不是。 གསེར་མོ་མཚོ། ཁྱེད་རེད། ཁྱེད་རུ་སྨན་དང་རྩྭ་ཁ་ནས་དུ་མ་ནས་དུ་ཅི། ང་གསེར་པའི་ཏང་། ཕ་བོ་སྡུག་ག་ཉི་ག། ཕ་བོ་སྡུག་ག་བོ་ཁ་ཆེ་ནོ་ཁུག་མའི་ཁ་རེད་ཟེར་དུ་མི་ཉམས་མ་འདུག་ན་ཉི་མ་ལ་ཟེར་གྱི་མོ། ཡ་སྡུག་ག་ཁུར་མ་ཐག་ནི། སྡུག་ག་ཁུར་བ་ཡ། ཚ་ཚ་གི་སེམས་ཚ་ཚ་སེམས་ཐོ་སེར་པོ་ཀི་རེད། ཞ་ཞི་ཟིག་རེད་བསམ་ད་ཞ་ངོ་ཆེ་པོ་ཅན་ཟིག་རེད། དགའ་གི་ཟིག་རེད་བསམ་ད་དགའ་ཐག་ཐོང་ཐོང་ཅན་ཟིག་ཐག་ད་ཁ་དྲོ་མིན་ན་མ་ནི་དུ་གཏོང་ད་ཆོག་གི་ཁ་དྲོ། ཨོ་དེ་ཤ་དེ་པ་རེད་ཨ་ཕ། འདི་ཅིག་ཅིག་དཔའ་བོ་ནི་གོ་ངི་ཆ་དང་ཨ་ཅག་དེ། ཁྱོད་ཨབ་དེ་ཐལ་ད་ཁྱེད་འཛེམ་མྱང་དག་ཞིག་དེ་དེ། ཤིན་ཅང་བ་ལ་མེད་གི་ནི་མ་ཟ་ཅིག་རིག་གི་ཟ་ཁྱོད། ང་ཆོ་འདི་དེ་སེར་མོ་ཚོ་ཡོད་ས་དེ་རེད། ང་ཆོ་ཟི་ལིང་གི་ད་ཆ་ཚང་མ་འདི་ན་ཁར། ད་ལབ་རྒྱག་མ་འོ་ཚེ་ཚེ་ད་མ་མ་བཤད་ཁྱོད་ནི་མ་ཁ་ཡིན་ན་ངས་གི་ཤོ་ཐུབ་པ་པ་འདྲ་བཟོ་ནི་ཤི། ཨོའི། ཀེ་རུ་ཀེ་ཅི་བཟོ་དེ་ནས། ཏོ་ཙི་ཏོ་འདི་ཨ་ཏོ་ཙི་ཏོ་འདི་ཉི་ག་རྒྱབ་གཏོང་རྒྱུ་རེད། ད་རུང་བ་ད་ག་ལ་སོགས་ནི་ཟེར། དེ་མི་དེ་ཨ་ན་ཡོད་གི་གོ་མ་ཡོད་གི་ན་མ་ནི་དུ་གཏོང་། དེ་མི་དེ་ཆུག་སི་ཉང་གི་ན་འདི་ག་ཁེ། ཉེ་དང་ཅག་ཅིག་ང་ཆ་དང་བཞག་རྒྱུ་དཔའ་བོ་ཟིན་གོ་ཆེར་གི་དེ་ཀོ་ཁིར་མིན་ན་གི། ཨ་ནོ་ཨ་བུ་བར་དུ་ཅིག་གི་ཐུབ་མིན་ན་ཡིན་ཡ་ཚེ་ཚེ་ནི་མ་ཁ་ཡིན་ན་ཤོ་ཐུབ་པ་པ་གི་ཆེ་ཆུང་འོ་གི་ཟེར་ཟིན་ནི་རེད། ཡོད། ད་ནི་བཟང་ང་ཡོང་དུས་ཚར་ནི་འདི་ཉི་དང་གི་མགོ་དེ་ནི་ངི་ནི་མ་ཉི་ཆེ་ཆུང་མེད་གི་མོ། ཁྱེད་ཀྱི་ཟི་ལིང་ནི་མཚན་ནི་རེད། ང་མ་ཚི་དེ་མཚན་ནི་མར་གི་ང་ཟེར་ཡང་ཚ་གི་ད། ཨ་མི་མྱང་ཆོག་ཅི་ཅོ་ཡ་ངི་དེ་ཉན་ཆེ་ད། མར་དེ་མར་དེ་ག་ཁྲོ་མི་ནི་མ་ནི་དེ་གཏོང་བ་ཚེ་ཨ་རོ། ཉེར་བས་མ། ཁྱོད་ནང་ལུག་རྒྱབ་མེད་གི་ནས་ཅུ་འཇོག་ལ་ཁ་སེར་མོ་ཚོ་ཚ་ན་ལྟད་མོར་གི་དག་ཁྱེར་གི་མ་ཡིན་བསྟན་ན་སྟོན། ཨ་ཅག་ཆེ་ད་སེར་མོ་ཚོ་ཚ་དཀོན་མཆོག་གསུམ་གྱི་མོ་ཁྱོད་རྩུབ་ཁི་རི་ཁེ་གོ་ནི་མིན་ན་མ་ནི་དེ་གཏོང་ཉེར་བས་མི་ལུག་རྒྱབ་མེད། ད་ལྟོས་ད། ད་མར་དུ་ད་ངས་ཀི་ཤོ་ཐུབ་པ་མྱི་ཁ་ཆེ་པོ་མ་ཡིན་ཁ་དྲོ། ཨ་ད་རེད་ཁ་དྲོ་ཡིན་ངོ་མི་ད། ཁྱེད་ཀྱི་ཤོ་ཐུབ་པ་གི་སོ་ལམ་གི་མགྲོན་ཁང་ཁྱེད་ཀྱི་དེ་ནང་ན་ཡོད་ཀྱི་ཁྱེད་ཀྱི་སྐུབ་ཆེད་དེ་ཁྱོད་མེད་གི་ན་ཡོད་ལོ་གྲོགས་པོ་ཟེར། ད་ཨ་རོ། གོམ་གྱི། ཨ་ཡག་གཉེར་བའི་མེད་ད་ཁ་རོ་དུ་ཁྱེད་ཀྱི་ཚེ་ཚེ་ནི་མྱི་ད་མེད་གི་ན། ངས་ཀི་ཤོ་ཐུབ་པ་གི་མགྲོན་ཁང་ནང་གི་སྐུབ་ཆེད་དེ་ལས་མི་ཤི་ད་ཁྱེད་ཀྱི་ད་ད་གི་འགྲིག་ས་དེ་ཁ་རོ་ཡོད་གི་ན་དེ་ག་དེ་གི་ཆེ་རེད་དེ་ནི་འདི། རྒྱ་ཆུང་སོང་སོང་ཟེར་གི་འདུག་ག་ཉང་དང་མི་ཉིག་ཅུ་ཆ་ཟིག་བཞག་ཡང་། ལབ་རྒྱག་གོ་ནི་ཉི་དང་མ་མ་ནི་དང་ལོ་ན་ནང་ཀ་རུ་དགེ་བའི་ཁོ་དེ་གྲངས་ཀྱི་བཞག་ཡིབ་བཞག་བཞག་ཟེར་མེད་གི་ནི། ཡ་ལབ་རྒྱག་ཡ་གཉེར་ཁྱམ་སྐྱེ་རྒྱུ་ལོ་ན་ནང་བཞག་ཡིབ་བཞག་ཚོ་ང་རེད་ད་ཁྱོད་རེད་ངས་ཁྱོད་སྟོན་ན། མ་འདུག་ཏུ་ཟེར་གི་བསྟན་ཡོང་ན་སེར་མོ་ཚོ་ནང་མར་དང་ང་སོ་སེར་མོ་ཚོ་ངོ་ཚ་གི་བར། ཨ་ཕ་འགྱུར།